སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་དེ་ཁྱུག་ཙམ་ཅིག་བཅར་ནས། ཨ་ནི་ད་ལྟ་དྲ་གྲོགས་མང་པོ་ཅིག་གིས་ད་ཨོ་མི་ག་3གི་སྐོར་ལ་བཤད་རོགས་གྱིས་གསུངས་བསྡད་ཀྱི་འདུག། དེ་འདྲ་སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་བོད་ལ་ཡིན་ནའི་རེད། ད་དེ་ནས་ཚུར་ཡིན་པ་ཡིན་ནའི་རེད། ཨ་ནི་ཨོ་མི་ག་3འདི་ལ་ད་ལྟའི་དུས་ཚོད་ལ་ཡང་ཧྲེ་ཞུགས་པ་ནང་བཞིན་མང་པོ་ཞེ་པོ་ཅིག་གིས་ཟ་གི་འདུག་ཨ། དེ་སོང་ཙང་ཨ་ནི་འདིའི་སྐོར་ལ་ཏོག་ཙམ་ཅིག་རྒྱུས་ཡོད་མཁན་ཅིག་བཤད་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་གཡུ་ཐོག་ཡོན་ཏན་མགོན་པོ་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཨ་ནི་ས་ལ་སྐྱེས་པའི་ཨ་ནི་ཅིག་སྐྱེས་པ་ཤ་སྟག་དང་མཐོང་བ་ཤ་སྟག་སྨན་རེད་གསུངས་ཡོད་རེད། ཡིན་ནའི་འདི་སྤྱོད་མ་ཤེས་པ་ཡིན་ན། ཟ་ཚུལ་མ་ཤེས་པ་དང་སྤྱོད་ཚུལ་མ་ཤེས་པ་ཡིན་ན་འདི་དུག་ལ་ཉེན་ཁ་ཆེ་ཡོད་རེད། འོ་དེ་འདྲ་ཞིག་གསུངས་ཡོད་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། སྤྱིའི་ཆ་ལ་ཨ་ནི་ཅིག་ང་རང་ཚོ་ལ་ཟས་གང་ཡང་རུང་བ་ཡིན་པ་ཡིན་ནའི་ཁོ་ཟས་དེ་གིས་ང་ཚོ་བེད་སྤྱོད་བྱེད་ཤེས་པ་ཡིན་ན་དེ་གིས་ང་ཚོ་ལ་ཕན་གྱི་ཡོད་རེད། ཨ་ནི་ཐ་ན་སྐབས་རེ་སྐབས་རེ་ཡང་ང་ཚོའི་ལུས་དང་ཚེ་སྲོག་ལ་གནོད་པ་དེ་འདྲའི་སྐབས་རེ་སྐབས་རེ་ང་ཚོས་བེད་སྤྱོད་བྱེད་ཚུལ་བཞིན་དུ་བྱེད་ཤེས་པ་ཡིན་ན་དེ་ཡང་ཨ་ནི་བསམ་གྱིས་མི་ཁྱབ་པའི་ནུས་པ་དེ་འདྲ་ཐོན་གྱི་ཡོད་རེད། ཡང་སྐབས་རེ་སྐབས་རེ་ང་ཚོས་ཟས་དེ་བདུད་རྩི་ཡིན་ནའི་ཚུལ་བཞིན་དུ་བེད་སྤྱོད་བྱེད་མ་ཤེས་པ་ཡིན་ན་དེ་ཡང་སྲོག་འཕྲོག་པའི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་གཙོ་བོ་དེ་ཨ་ནི་སྤྱོད་ཚུལ་ཤེས་མ་ཤེས། ཟ་ཚུལ་ཤེས་མ་ཤེས་དེ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདིའི་སྐོར་ལ་ངས་མར་ཕྲན་ཙམ་ཅིག་ཞུ་འདོད་བྱུང་སོང་ལ། རྩ་བའི་དང་པོ་འདི་མ་ཞུས་པའི་གོང་ལ་ཨ་ནི་སྤྱི་ཡོངས་ཀྱི་ཤེས་རྟོགས་ཡོང་ཡ་ཆེད་དུ་ཨོ་མེ་ག་3ཟེར་ཡ་འདི་ཨ་ནི་ཉ་གི་ཤ་ལ་ཡང་ནས་ཚུར་བཏོན་པའི་སྣུམ་ལ་བཟོས་པའི་ཨ་ནི་སྨན་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་དུས་རབས་དྲུག་པ་བདུན་པའི་སྐབས་ནས་རང་ཨ་ནི་ཉ་ཤ་གི་ཕན་ཡོན་ག་རེ་ཡོད་མེད་དེ་ཤེས་པ་ཡིན་ན། ཨ་ནི་ང་རང་ཚོ་གི་མཁས་པ་གོང་མ་ཚོ་ལ་ཁྱེད་རང་ཚོ་ཡིན་ནའི་ཨ་ནི་ཅིག་དངོས་གནས་ཀྱི་ཅིག་དད་པ་བྱེད་ཆོག་པ་ཅིག་ཡོང་གི་རེད། ཡི་རངས་བྱེད་ཆོག་པ་ཅིག་རེད་པ། དེ་འདྲ་སོང་ཙང་དེང་སང་གི་ཡང་ཅིག་བོད་ཀྱི་མཁས་པ་གོང་མ་ཚོ་གི་དོན་དམ་པའི་དངོས་ཡོད་ཀྱི་གནས་ཚུལ་དང་དེ་ཚོ་ཞེ་དྲག་མ་ཤེས་བྱས། ཨ་ནི་ཅིག་རྒན་རབས་རེ་ཟུང་གིས་སྐབས་རེ་སྐབས་རེ་ཅིག་བྱ་བ་ལ་འཁྲུལ་བ་དེ་འདྲ་བྱུང་བ་འདི་ཨ་ནི་གཙོ་བོ་ཆེ་ཡ་འཁྱེར་ཡོང་ནས་སྤྱི་ཚོགས་འདིའི་ནང་ལོགས་ལ་ང་རང་ཚོ་གི་མི་རབས་རྒན་པ་ཚོ་ནག་པོ་བཟོ་ཡག་གི་ཐབས་ཤེས་ཤིག་བསྟན་གྱི་འདུག། འདི་ནོར་རེད། འཛམ་བུ་གླིང་ཁོ་རང་སྒང་ལོགས་ལ་མི་རབས་རྒན་པའི་ནང་ལོགས་ལ་ནོར་འཁྲུལ་བྱེད་མཁན་དང་ཨ་ནི་ཅིག་བྱ་གཞག་བཟང་པོ་བྱེད་མཁན་ཕྱོགས་གཉིས་ཀ་ལ་ཡོད་རེད། དེའི་ནང་ནས་ཅིག་བཟང་པོ་བྱེད་མཁན་དང་ཡག་པོ་བྱེད་མཁན་དེ་མང་ང་ཡོད་རེད། སྡུག་ག་བྱེད་མཁན་དེ་འཛམ་བུ་གླིང་གི་མི་རིགས་ཆ་ཚང་ནང་ལ་ཡོད་དུས་ཙ་ནས་ཨ་ནི་ང་ཚོ་བོད་ལ་མ་གཏོགས་མེད་པར་བསམ་བློ་གཏང་རྒྱུ་ཡོད་མ་རེད། དེ་གཞོན་སྐྱེས་ཚོ་ལ་ངས་བསླབ་བྱ་ཡིན། ད་དང་པོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་ཉ་གི་ཕན་ཡོན་ག་རེ་གསུངས་ཡོད་རེད་པ། ད་ག་ནང་བཞིན་ཨ་ནི་ཉ་གི་ནང་གསེས་ཀྱི་ཨ་ནི་ཅིག་ཉ་གི་མཁྲིས་པ། ཉ་གི་ཤ། ཉ་གི་ཚིལ། ཉ་གི་རུས་ཁོག། ཉ་གི་མགོ་བོ། ཉ་གི་ཀླད་པ། དེ་ཚོ་མིག་དེ་ཚོ་རེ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 ་གི་ཡང་ཕན་ཡོན་ག་རེ་ཡོད་མེད་དེ་ཅིག་བཤད་པ་ཡིན་ན་ཁྱེད་རང་ཚོ་གཞི་ནས་ཨ་ནི་བོད་ཀྱི་ཨ་ནི་ཅིག་སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོའི་བཀའ་དྲིན་གཞི་ནས་ཧ་གོ་གི་རེད་པ། ཁོང་གི་རྣམ་དཔྱོད་དེ། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཉ་གི་ཕན་ཡོན་དེ་ག་རེ་གསུངས་ནས། ཉ་ཤས་ཕོ་བའི་ནད་སེལ་དང་ག་འབྱེད། མིག་སེར་རྨ་འབྲས་བད་ཀན་བཤིག་པར་བྱེད། བསྡུས་པོ་ཅིག་གསུངས་ཡོད་རེད་འདི། ད་འདི་ཕར་རྒྱ་བསྐྱེད་པ་ཡིན་ན། ཨ་ནི་ད་ལྟ་ངས་མར་ཉ་གི་ཨ་ནི་ཅིག་སྡེ་ཚན་རེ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 ་ག་རེ་ཕན་གྱི་རེད་འདི་ཤེས་ན་ཡག་པོ་ཡོད་རེད། ད་ཉ་ཤ་ཁོ་རང་གི་ག་རེ་སེལ་གྱི་ཡོད་རེད་ཞུས་པ་ཡིན་ན། ཉ་ཤ་རོ་མངར་ཞུ་རྗེས་དྲོད། ཉ་ཤ་དེ་ཟས་པ་ཡིན་ན་རོ་མངར་མོ་རེད། འདི་གི་ཞུ་རྗེས་དེ་ཁ་ལག་ཟས་ཚར་བའི་གཞུག་གུ་ལ་ཁོས་ནི་དྲོད་གཟུགས་པོ་ལ་དྲོད་སྤྲད་ཡག་གི་ལས་ཀ་བྱེད་ཀྱི་རེད་ཟེར་གྱི་ཡོད་རེད། ཨ་ནི། ལུས་ཟུངས་གསོ་ཞིང་མེ་དྲོད་སྐྱེད། ཉ་གི་ཤ་ཁོ་རང་གི་ལུས་ཀྱི་ཟུངས་གཟུགས་པོའི་ཟུངས་གསོ་གི་རེད། ཟུངས་གསོས་པ་ཡིན་ན་སྙིང་དང་གློ་བ་དང་མཆིན་པ་དང་མིག་དང་ཨ་ནི་ཀླད་པ་དང་ཚང་མ་ལ་ཕན་གྱི་ཡོད་རེད། ཟུངས་གསོ་ཞིང་མེ་དྲོད་སྐྱེད། ཨ་ནི་གཟུགས་པོའི་གནས་ག་བ་འདྲ་ཅིག་ལ་ཡིན་ནའི་དྲོད་ཁམས་ཀྱི་ནུས་པ་དགོས་ཀྱི་ཡོད་པ་ན་དྲོད་ཁམས་ཀྱི་ནུས་པ་དེ་ཡར་སྐྱེད་ཡོང་གི་རེད་བཤད་ཀྱི་ཡོད་རེད། ཕོ་བ་གི་འཇུ་བྱེད་གཙོ་བོར་གྱུར་པའི། བད་ཀན་དང་མཁྲིས་པ་སེལ། ད་འདིའི་སྐབས་ལ་བད་ཀན་དང་མཁྲིས་པ་སེལ་ཟེར་དུས་ཙ་ནས་ད་བད་ཀན་གྱི་ནུས་པ་མདོག་ཏུ་འགྲིལ་བ་དེ་འདྲ་ཡོད་པ་ནི་འདི་ཕར་སེལ་གྱི་རེད། ཨ་ནི་མཁྲིས་པ་གི་ནུས་པ་ཨ་ནི་ཅིག་དྲོད་ཁམས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ མཁྲིས་པའི་ཨ་ནི་ཅིག་ནུས་པ་འདི་ཡང་ཁོས་མར་སྙོམས་ཐུབ་ཀྱི་རེད་ཟེར། ཉ་ཤ་དེ་ལ་དྲོད་ཀྱི་ནུས་པ་ཡོད་པ་ཅིག་ལ་ཡང་དྲོད་ཀྱི་ནུས་པ་ཁག་ཅིག་ལ་ཕར་ཨ་ནི་ཅིག་སྙོམས་སྒྲིག་བྱེད་ཡག་གི་ནུས་པ་འདི་འདྲའི་ཅིག་ཡོད་པ་ཅིག་ཆགས་ཡོད་རེད། ད་ཨ་ནི་ཉ་གི་མཁྲིས་པ་གི་ཉ་གི་གོལ་བྷི་ལེ་ཌར་གི་ག་རེ་ཕན་གྱི་རེད་ལབ་ཡིན་ན། ཉ་གི་མཁྲིས་པ་གིས་མིག་འགྲིབ་སེལ་ཞིང་མི་གཙིགས་རྨ་ལ་མཆོག་ཟེར། ཉ་གི་མཁྲིས་པ་ཟེར་ཡ་ཅིག་ཡོད་རེད་པ། ང་རང་ཚོའི་མི་ལ་མཁྲིས་པ་འདུག་གོལ་བྷི་ལེ་ཌར། འོ་འདི་གིས་ཨ་ནི་ང་ཚོ་མིག་འགྲིབ་ཟེར། མིག་འགྲིབ་པ་ཞིག་འདུག་འོ་འདི་སེལ་གྱི་རེད། སེལ་ཞིང་ཨ་ནི་མི་གཙིགས་རྨ་ལ་ཕན། ལྷག་པར་དུ་མེ་དང་ཆུ་སྐོལ་དང་འོ་འདི་འདྲའི་འཐོར་བའི་ཨེ་སིཌ་འདི་འདྲའི་འཐོར་བའི་པགས་པ་སྒང་འཐོར་སོང་ན་རྨ་ཞིག་འཐོར་ཆུ་སྒང་ཐོན་ཞིག་འདུག་འོ་འདི་ལ་ཨ་ནི་ཉ་གི་མཁྲིས་པ་འདི་མཆོག་ཏུ་གྱུར་པ་ཡིན། འདི་འདྲའི་གསུངས་ཡོད་རེད། ད་ག་ནང་བཞིན་ད་ཉ་གི་ཀླད་པ་གིས་ང་ཚོ་ལ་ག་རེ་ཕན་གྱི་རེད་ཞུས་པ་ཡིན་ན། ཉ་གི་ཀླད་པ་གིས་རེད་པ། ཉ་གི་ཀླད་པས་མོ་ཡི་འདོད་པ་གསོ་ཞིང་ཆགས་པ་སྐྱེད། གལ་ཆེ་ཤོས་གཅིག་རྣམ་པ་ཚོས་གུས་པའི་ཨ་ནི་བརྙན་འདི་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རེབ་གནང་རོགས་གནང་། ཕོ་ལོ་གནང་རོགས་གནང་། བརྒྱུད་སྐུལ་མང་ཙམ་གནང་རོགས་གནང་། ཀླད་པ་གིས་བུ་མོ་ཨ་ནི་ཅིག་འདོད་པ་ཉམས་པ་དང་ཆགས་པ་ཉམས་པ་འདི་འདྲ་ཡིན་པ་ཡིན་ན། ཨ་ནི་འདི་གིས་འདོད་པ་འཕེལ་ཡག་དང་ཆགས་པ་འཕེལ་ཡག་ལ་ཕན་གྱི་རེད། ད་ག་ནང་བཞིན་ཨ་ནི་བུ་མོ་ལ་ཆགས་པ་ཡང་འཕེལ་ཡག་དང་གསོ་སྐྱེད་བྱེད་ཡག་ལ་ཕན་གྱི་རེད་དེ་ཞིག་གསུངས་ཡོད་རེད། ད་ཉ་གི་མགོ་བོས་བུ་མོའི་ཁྲག་ཚབས་རླུང་ཚབས་སེལ། ཉ་ཡི་མགོ་བོ་ཟས་པ་ཡིན་ན་ཨ་ནི་བུ་མོ་ཚོ་ལ་དེང་སང་ཨ་ནི་པི་རི་མེ་ནོ་པོ་སི་དང་མེ་ནོ་པོ་སི་ལ་ནི་དཀའ་ངལ་ཞེ་པོ་ཅིག་སླེབས་ཀྱི་འདུག་འོ་འདི་ལ་ཕན་གྱི་རེད་གསུངས་པ། ཁྲག་ཚབས་དང་རླུང་ཚབས་ཀྱི་ན་ཚ་རེད་པ། འོ་འདི་གི་རྐྱེན་པས་ན་ཚ་མང་པོ་ཞིག་བུ་མོ་གི་བུ་སྣོད་ནང་ལ་ཡོང་གི་རེད། ཨ་ནི་བུ་མོ་གི་ནུ་མ་ལ་ཡོང་གི་རེད། བུ་མོ་གི་སེམས་ཁམས་འཁྲུག་ཡོང་གི་རེད། འོ་དེ་ཚོ་ཚང་མ་ལ་ཕན་གྱི་རེད་གསུངས་ཡོད་རེད། ད་ཉ་གི་མིག་གིས་ག་རེ་ལ་ཕན་གྱི་རེད་ཟེར་ན། གཉིད་སྲུང་བྱིང་རྨུགས་གཉིད་འཐིབས་སེལ། ཉ་གི་མིག་ཟས་པ་ཡིན་ན་ཨ་ནི་ང་ཚོ་གཉིད་སྲུང་ལབ་ན་གཉིད་ཁུག་འགྲོ་ཡ་དེ་ཨ་ནི་སྲུང་གི་རེད། ང་ཚོ་ཡི་གེ་ཅན་དུ་གཉིད་ཁུག་གི་ཡོད། ཉི་མའི་གུང་དེ་ལ་གཉིད་ཏོག་ཙམ་མ་ཉལ་ན་ཞེ་པོ་བྱུང་དང་འོ་དེ་འདྲའི་གི་རིགས་ལ་ན་ཚ་དེ་ཚོའི་རིགས་དེ་ཚོ་ལ་ཨ་ནི་ཕན་གྱི་རེད། ད་ག་ནང་བཞིན་ཨ་ནི་ཅིག་ཡིད་བྱིང་ཞིང་རྨུགས་པ། ཨ་ནི་གཉིད་ཅིག་སྐབས་སྐབས་གཉིད་དོན་དག་མ་ཤོར་ཏེ་འོ་དེ་ཚོ་ལ་ཕན་གྱི་རེད། གཉིད་འཐིབས་བཅག་ཟེར་བ། གཉིད་འཐིབས་སེལ། གཉིད་ད་ག་ཟེ་གཉིད་འཐིབས་གཅིག་རྒན་ཟེར་སྦྱོར་བ་ང་ཚོ་འོ་དེ་ཚོ་མེད་པ་བཟོ་གི་རེད་ཟེར་བ་རེད། ད་ཉ་གི་རུས་པ་གིས་ག་རེ་ལ་ཕན་གྱི་ཟེར་ན། དམུ་ཆུ་སྐེམ་ལ་དུག་ནད་སེལ། ཉ་གི་རུས་པ་གིས་ཨ་ནི་ག་རེ་ལ་ཕན་གྱི་རེད་ཟེར་ན། ང་རང་ཚོ་གཅོང་ནད་ཀྱི་ནང་ལ་གཅོང་ནད་དམུ་ཆུ་ཟེར་མཁན་ཅིག་ཡོད་རེད། དམུ་ཆུ་དེའི་ན་ཚ་འདི་དང་ཨ་ནི་དུག་གི་ན་ཚ་འོ་དེ་ཚོ་ལ་ཕན་གྱི་རེད། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཉ་གི་ཕན་ཡོན་དེ་འདྲའི་བཤད་ཡོད་རེད། དེའི་ནང་ལོགས་ནས་གལ་ཆེ་ཤོས་གཅིག་ག་རེ་ཆགས་ཡོད་ཟེར་ན། ལུས་ཟུངས་གསོ་ཞིང་མེ་དྲོད་སྐྱེད་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལུས་ཟུངས་གསོས་པ་ཡིན་ན་སྙིང་དང་ཀླད་པ་ལ་ཐུན་མོང་མ་ཡིན་པའི་ཡག་པོ་ཕན་གྱི་རེད། ཕན་གྱི་ཡོད་རེད། དེ་འདྲ་སོང་ཙང་འདི་རྣམ་པ་ཚོ་གི་སེམས་ལ་བཞག་པ་ན་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ཡང་སྙིང་དང་ཀླད་པ་ལ་ཐད་ཀར་དམིགས་བསལ་གྱི་དེ་འདྲ་གང་གསུངས་ཡོད་མ་རེད། ཡིན་ནའི་འདི་ཕན་སྟངས་ཕན་ལུགས་གཅིག་དེ་ནས་འགྲེལ་བཤད་སྐྱོན་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། ད་ཉ་གིས་འདི་འདྲའི་ཕན་གྱི་འདུག་ལབ་ནས་ཡང་ཉ་ཤ་རྐྱང་རྐྱང་ཟས་པ་ཡིན་ན་ཡང་འདི་གིས་ཉ་གི་གྲིབ་ཀྱི་ན་ཚ་རྩ་དཀར་གྱི་ན་ཚ་ལ་གནོད་ཀྱི་རེད། ད་འདི་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འོ་འདི་གཅིག་རེད། རེད་པ། ཨ་ནི་ད་ཕྱི་ལུགས་ཀྱི་སྨན་པས་ཨོ་མེ་ག་3་གིས་གཟུགས་པོ་ལ་ག་རེ་ཕན་གྱི་རེད་པས་བཤད་ཀྱི་ཡོད་རེད། ཨ་ནི་ག་རེ་གནོད་ཀྱི་རེད་པས། ད་ཕན་ཡག་དེ་ངས་བཤད་མི་དགོས་ཅིག་ཁྱེད་རང་ཚོ་ཤེས་ཤེས་བྱས། ཨ་ནི་ཨོ་མེ་ག་3་ཟས་དྲགས་ན། ཨ་ནི་ཁོ་གི་ཟུར་ཕོག་གནོད་སྐྱོན་སའིཌ་ཨི་ཕེཀ་ག་རེ་ཡོད་མེད་འདི་ངས་ཁྱེད་རང་ཚོ་ལ་བཤད་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་ཡོང་གི་རེད། ཨ་ནི་ཟ་སྟངས་ཟ་ལུགས་ག་འདྲས་ཡིན་མིན་བཤད་པ་ཡིན་ན་ཕན་ཐོགས་ཆེ་ཡོང་གི་རེད། དང་པོ་འདི་མ་བཤད་པའི་གོང་ལ་ཕྱི་ལུགས་ཀྱི་ཨོ་མེ་ག་བཟོ་དགོས་པའི་རྒྱུ་མཚན་ཅིག་བཤད་ཡོད་རེད། འོ་འདི་ངས་ཁྱེད་རང་ཚོ་ལ་གསལ་བཤད་བྱས་པ་ཡིན་ན་ཁྱེད་རང་ཚོ་ཧང་སང་གི་རེད་ད། ཚན་རིག་པས་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ཨོ་མེ་ག་ཟེར་ཡ་དེ་ཡིན་གཅིག་མིན་གཅིག་མི་ལ་དགོས་ཀྱི་ཡོད་རེད། མ་ཡོད་པ་ཡིན་ན་ཡོང་གི་མ་རེད། ག་རེ་རེད་ཟེར་ན། ཀླད་པ་གི་ནང་ལོགས་ལ་ཨ་ནི་ALA་ཟེར་ཡ་གི་རྫས་གཅིག་དང་། EPA་ཟེར་མཁན་གྱི་རྫས་གཅིག་དང་། ཨ་ནི་DHA་ཟེར་མཁན་གྱི་རྫས་འདི་ཀླད་པའི་ནང་ལོགས་ལ་རང་བྱུང་གིས་ང་ཚོའི་གཟུགས་པོས་བཟོ་ཐུབ་ཀྱི་མ་རེད་བཤད་ཀྱི་ཡོད་རེད། ད་དེ་ཡིན་པ་ཡིན་ན། ཨ་ནི་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་ཨོ་མེ་ག་3་དེ་དུས་རབས་20་ནང་ལ་བྱུང་བ་ཆ་བཞག་ཞུ། དུས་རབས་19འི་གོང་ལ་ཨོ་མེ་ག་མ་བྱུང་བའི་སྔོན་གྱི་མི་དེ་ཚོ་ལ་ཨ་ནི་རྫས་ALA་དང་EPA DHA་མེད་ནས་མི་ག་ཚོད་གྲོངས་ཡོད་རེད། འཛམ་བུ་གླིང་སྟོངས་ཡོད་རེད་པས། འོ་དེ་ཚོ་ཚང་མ་ཚན་རིག་པས་ཁྱེད་རང་ཚོ་ལ་ཨ་ནི་བྷི་རེན་ཝོ་ཤི་ཟེར་བ། བྷི་རེན་ཝོ་ཤི་ངས་ལབ་རྒྱུ་ལ་ཡོད། ཚན་རིག་པ་ལ་མི་ཚང་མ་ཡིད་ཆེས་དྲགས་ནས་ཡིད་ཆེས་ཀྱི་ཨ་ནི་ལྐུགས་པ་བཟོས་ཡོང་བ་རེད། ཡིད་ཆེས་ཀྱི་རྨོངས་པ་བཟོས་ཡོང་བ་རེད། འོ་དེ་འདྲ་སོང་ཙང་འདི་འདྲའི་གི་རྫས་ཀྱི་གཟུགས་པོའི་ནང་ལ་སྔར་ལ་དང་པོ་རང་ནས་ག་འདྲས་བྱུང་བ་རེད་པས་ནི། རེད་བ། འོ་འདི་ཚོ་ཚང་མ་ཁོ་ཚོ་གིས་ད་ག་ཚོད་བཤད་བཞག་རྒྱུ་ཞིག་རེད། ཁྱེད་རང་ཚོ་མགོ་སྐོར་བཏང་ཡག་ཆེད་དུ་བཤད་བཞག་པ་ཞིག་རེད། གཟུགས་པོའི་ནང་ལ་ཡོད་པའི་ALA་ཡིན་ནའི་རེད། EPA་ཡིན་པ་ཡིན་ནའི་རེད། DHA་ཡིན་པ་ཡིན་ནའི་རེད། འདིའི་རྫས་འདི་ནི་གཟུགས་པོའི་ནང་ལོགས་ལ་ཁྱེད་རང་གིས་ཁ་ལག་ག་རེ་བཟས་པ་ཡིན་ནའི་ཁྱེད་རང་གི་ཕོ་བ་དང་མཆིན་པ་མཆེར་པ་ཕོ་དྲོད་ཀྱི་འཇུ་བྱེད་མ་ལག་གིས་འདི་ལ་རག་ལས་ནས་ཁོས་བཟོ་གི་ཡོད་རེད་མ་གཏོགས། འཇུ་བྱེད་མ་ལག་ཡག་པོ་མེད་པ་ཅིག་གིས་བཟོ་མ་ཐུབ་པ་ཡོང་གི་རེད། འཇུ་བྱེད་མ་ལག་ཡག་པོ་ཡོད་པ་ན་བཟོ་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ང་གིས་ཨོ་མེ་ག་3་ཟ་གི་ཡོད་མ་རེད་དེ། ངའི་ཀླད་པའི་ནང་ལོགས་རྫས་འདི་གྱད་ཆ་ཚང་ཡོད་རེད་ད་ལྟ། དེ་འདྲ་སོང་ཙང་དེ་ཚོ་ཚང་མ་ཁོ་ཚོ་གིས་ཁྱེད་རང་ཚོ་ལ་brain wash། མགོ་སྐོར་བསླུ་བྲིད་བཏང་ནས་ཚོང་རྒྱག་གི་ཡོད་རེད། ཁྱེད་རང་ཚོ་གི་ཚེ་སྲོག་འདི་ཁོ་ཚོས་ལག་རྩེད་རྩེ་གི་ཡོད་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨོ་མེ་ག་3་ལ་ཡོན་ཏན་ཡོད་རེད། ཡིན་ནའི་ཁོ་ཚོས་ཨོ་མེ་ག་3་ཟ་དགོས་པའི་རྒྱུ་མཚན་དང་བཟོ་དགོས་པའི་རྒྱུ་མཚན་འདི། རྒྱུ་མཚན་འདི་ཡང་དག་པ་མ་རེད། སྨན་པ་སྟག་ར་གིས་ཨ་ནི་བཤད་ཀྱི་ཡོད། དེ་གཅིག་རེད། དེ་ནས་ད་ཨ་ནི་ཨོ་མེ་ག་ག་འདྲས་ཟ་དགོས་རེད། གལ་སྲིད་ཁྱེད་རང་ཚོ་ཨོ་མེ་ག་ཟ་འདོད་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཁྱེད་རང་སྨན་པ་ལ་སྐད་ཆ་དྲི་དགོས་རེད། ང་ཨོ་མེ་ག་ཟ་གི་ཡིན་ཟེར་ན་འགྲིག་གི་རེད་པས། ཨ་ནི་ང་སྨན་འདི་དང་འདི་ཟ་གི་ཡོད་ཟེར་མ་ལབ་བྱས་ཁྱེད་རང་ཚོ་ཨོ་མེ་ག་ཟས་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད། འདི་ཁོ་རང་ཚོ་རང་གིས་འགྲེལ་བརྗོད་བྱས་ཡོད་རེད། ཁྱེད་རང་ཚོ་གུ་གུལ་ནང་ལ་སར་ཆི་བྱེད་ད། རང་ཨོ་མེ་ག་ཟ་གི་ཡོད་པ་ཡིན་ན་ཁྱེད་རང་ཡིན་གཅིག་མིན་གཅིག་སྨན་པ་ལ་འགྲེལ་བརྗོད་བྱེད། དེང་སང་ང་ཚོ་གི་ཨ་ནི་ཅིག་མི་མང་པོ་ཅིག་གིས་ཨ་ནི་བོད་པའི་སྨན་པ་ཁག་ཅིག་གིས་ཕྱི་ལུགས་ཀྱི་སྨན་འགྲོ་སྟངས་མ་ཤེས་པ་བྱས། སྨན་ག་རེ་དང་ག་རེ་གཉིས་བར་ལ་རི་ཨེག་ཤན་ཡོང་གི་ཡོད་མེད་དེ་ཧ་མ་གོ་བྱས། ཨ་ནི་ཨོ་མེ་ག་མང་པོ་སྤྲད་བསྡད་འདུག་དེ་ཚོ་ཨ་ནི་བོད་པའི་སྨན་པའི་ལས་འགན་མ་རེད། ངས་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། རེད་པ། འོ། ནད་པ་ལ་ཨ་ནི་ཅིག་ནད་པའི་ཚེ་སྲོག་ལ་ལག་རྩེད་རྩེ་ཡ་འདི་ཨ་ནི་ཉེས་པའི་ནང་ན་ཉེས་པ་སྡུག་ཤོས་ཅིག་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། རེད་པ། ཨ་ནི་ཨོ་མེ་ག་དང་ཨོ་ཡིལ་ཕིཤ་ཚང་མ་ཉ་སྣུམ་ཚང་མ་གཅིག་པ་གཅིག་རྐྱང་རེད། རེད་པ། ད་ངས་འདི་འདུག་ཨ། ངས་པར་ཁྱེད་རང་ཚོར་སྟོན་འོ། འདི་ངས་དྲ་རྒྱའི་ནང་ལོགས་ནས་སྟོན་རྒྱུ་རེད་ད། འོ་ངས་བཟོས་པ་དེ་འདྲ་མ་རེད། ཁྱེད་རང་ཚོ་དེ་ཚོ་ཡུ་ཊུབ་ནང་ལྟ་དང་སའིཌ་ཨི་ཕེག་ག་ཚོད་ཡོད་མེད་ཧ་གོ་གི་རེད། ད་ག་རེ་ལབ་རེད། Omega-3 fish oil side effects, side effect། འོ་འདི་ངས་བཤད། ཟ་སྟངས་མ་ཤེས་པ་བྱས་ཟ་ཡག་ཚད་ལས་བརྒལ་བ་བྱུང་སོང་ན་གནོད་སྐྱོན་ག་རེ་ཡོང་གི་རེད་པས། ཨ་ནི་ཟ་དུས་ག་འདྲས་ཟ་དགོས་རེད་ལབ་ཡིན་ན། ཁྱེད་རང་ཨོ་མེ་ག་སྨན་པ་རྩ་ལ་འགྲོ་ནས་ཟས་པ་ཡིན་ན། ཨ་ནི་བདུན་ཕྲག་གཅིག་ལ་ཉིན་ལྟར་རེ་ཟ་མར་བདུན་ཕྲག་གཅིག་ལ་ཐེངས་མ་གསུམ་ཟ། མ་ཐེངས་མ་གསུམ་ཟས་པ་ཡིན་ན་འགྲིག་གི་རེད། ད་ག་ནང་བཞིན་ཁྱེད་རང་གི་ཨོ་མེ་ག་གི་ནུས་པ་ཡོད་མཁན་གྱི་ཨ་ནི་ཅིག་ཁ་ལག་མང་པོ་ཞེ་པོ་ཅིག་དེང་སང་ཚང་མ་ཉ་ནས་བཟོ་གི་ཡོད་མ་རེད། མང་པོ་ཅིག་ཨ་ནི་ཅིག་ང་ཚོ་ཌ་རའི་ཕུ་རུཊ་བ་དམ་དང་ལ་སོགས་པ་ལ་སོགས་པ་ནས་བཟོ་གི་ཡོད་རེད། དེ་ཚོ་ལས་ཡོད་རེད། ཉི་མ་མེ་ཏོག་སོན་ལས་ཡོད་རེད། འོ་དེ་ཚོ་ཟས་པ་ཡིན་ནའི་ལེགས་ཀྱི་རེད། རེད་པ། དེ་འདྲ་སོང་ཙང་དེ་ཚོ་ཚང་མ་ཁོང་ཚོས་བཤད་པ་དེ་ཚོ་རྫུན་མ་རེད། ཁོ་རང་ཚོ་ཚོང་རང་གི་དམིགས་ཡུལ་ཆེད་དུ་བཟོས་བཞག་པ་རེད། ད་ཨོ་མེ་ག་3་ཟས་པ་ཡིན་ན་ཟ་ཡག་མ་ཤེས་པ་དང་ཨ་ནི་ཟ་ཡག་མང་དྲགས་ན་སྐྱོན་ག་རེ་ཡོང་གི་རེད་པས་ལབ་ཡིན་ན། ཨ་ནི་དབུགས་གཏོང་ཡག་ལ་དཀའ་ངལ་ཡོང་གི་རེད་ཟེར་དུས་ཙ་ན་གློ་ལ་སྐྱོན་ཡོང་གི་རེད། ཡང་མིན་ན་སྙིང་ལ་སྐྱོན་ཡོང་གི་ཡོད་རེད། དེ་གཉིས་གཅིག་གང་རུང་རེད། ཨ་ནི་bad breath ལབ་གི་འདུག་ཨ། འོ་དེ་རླུང་དབུགས་བཏང་ཡག་དེ་བྷི་རི་ཐིང་དེ་གློ་བ་དང་སྙིང་གཉིས་འབྲེལ་བ་ཆེ་ཤོས་རེད། འོ་དེ་གཉིས་གང་རུང་ལ་དཀའ་ངལ་ཡོང་གི་ཡོད་རེད། འདི་གསལ་པོ་ཤེས་དགོས་རེད། ཨ་ནི་fresh burp ལབ་འདུག་ད་fresh burp ལབ་ཡིན་ན་ཧ་གོ་མེད་ངས། I don't know རེད་བ། ཨ་ནི་heart burning བྲང་རྩ་འཆུ་རྒྱུ། འོ་heart burning ལབ་ན་ཧ་གོ་ར། བྲང་རྩ་འཆུ་རྒྱུ་ཡོང་གི་ཡོད་པ་ཡིན་ན་ཕོ་ལ་གནོད་ཀྱི་ཡོད་རེད། ཕོ་གི་ཌའི་ཇེ་ཤན་སྐྱོ་པོ་ཆགས་ཀྱི་ཡོད་རེད། འདི་སོང་ཙང་ནམ་རྒྱུན་ང་ཚོ་གི་ང་ལ་heart burn ཨེ་སི་ཌི་ཊི་ཡོང་གི་འདུག་འོ་འདི་ཡོང་གི་ཡོད་རེད། དེ་heart ཕོ་གི་འཇུ་བྱེད་སྐྱོ་པོ་ཆགས་པ་ཡིན་ན་ན་ཚ་མང་པོ་ཞིག་རང་བཞིན་གྱིས་ཡོང་གི་ཡོད་རེད། འདི་ཤེས་དགོས་ཀྱི་ཡོད་རེད། འདི་རེད། ཨ་ནི་diarrhea གྲོད་ཁོག་བཤལ་ནད། བཤལ་ནད་ཀྱི་ན་ཚ། འོ་གྲོད་ཁོག་བཤལ་ནད་ཀྱི་ན་ཚ་བྱུང་བ་ཡིན་ན་རྒྱུ་མ་དང་ལོང་གི་ན་ཚ་མང་པོ་ཞིག་དེ་ནས་བཟོས་ཡོང་གི་རེད། གཟུགས་པོ་སྐྱོ་པོ་ཆགས་ཡོང་གི་རེད། དེ་གཅིག་ཤེས་དགོས་པ། ཨ་ནི་nausea ཨ་ནི་ཉོབ་ཏོ་ཐང་ཆད་ཡ། ཐང་ཆད་ཡ་དང་ཉོབ་ཏོ་ག་རེ་བྱས་ནས་ཡོང་གི་རེད། གཟུགས་པོའི་ནང་གི་immune system འདི་ཚད་སྙོམས་པོ་ཅིག་བཞག་ཐུབ་ཀྱི་ཡོད་མ་རེད། བེ་ལེན་སི་འདུ་བ་ཆ་སྙོམས་བཞག་ཐུབ་ཀྱི་ཡོད་མ་རེད། རླུང་དང་དེ་ཚོ་ཚང་མ་སྙོམས་པོ་བཞག་མ་ཐུབ་པའི་དབང་གིས་ཨ་ནི་nausea ལབ་ཡོང་གི་ཡོད་རེད། ང་ཚོ་ཡིན་ན་ཐང་ཆད་ཡ་དང་ཞེ་མེར་རྒྱག་ཞོར་ར་འོ་འདི་ཡོང་གི་ཡོད་རེད། འདི་ཤེས་དགོས་རེད། ཨ་ནི་skin rash པགས་པའི་ན་ཚ། པགས་པ་ལ་ཟབ་རག་རྒྱག་ཡ་དང་དམར་པོ་ཆགས་ཡ་འདི་ཡོང་གི་རེད། འདི་ག་རེ་བྱས་ནས་ཡོང་གི་རེད། ཨ་ནི་ཁོ་གི་ཁྲག་དང་ཆུ་སེར་ལ་གནོད་སྐྱེལ་གི་ཡོད་རེད། འདི་འདྲ་སོང་ཙང་ཡོང་གི་ཡོད་རེད། འདི་ཚོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་increase risk of bleeding ཨ་ནི་གཟུགས་པོའི་ནང་ལོགས་ནས་དུས་མིན་གྱི་སྣ་ཁྲག་ཐོན་ཡ་དང་བཤང་ལམ་ནས་ཁྲག་ཐོན་ཡ་དང་གཟུགས་པོ་ནང་ལོགས་རང་ལ་ཨ་ནི་རྩ་ཁ་ཤོར་ནས་ཁྲག་ཤོར་ཡ་དེ་འདྲས་ཡོང་གི་ཡོད་རེད། འདི་ཚོ་དཔེ་ཉེན་ཁ་ཆེན་པོ་རེད། འོ་འདི་ཡང་ཤེས་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གྲིབ་ནད་ལ་སོགས་ཀྱི་དེ་བཞིན་གོང་ལ་ཨ་ནི་ཉ་ཤ་དེ་མང་པོ་ཟས་ན་རྩ་ཁ་ལ་གནོད་ཀྱི་རེད་ལབ་དུས་རྒྱུ་མཚན་དེ་ད་དེ་ཁོང་ཚོས་འགྲེལ་བཤད་རྒྱག་གི་འདུག possibility increase risk of stroke stroke ལབ་ན་གྲིབ་ལབ་དགོས་ར། འོ་གྲིབ་དེ་འདྲའི་ཕོག་ཡག་གི་ཉེན་ཁ་ཡོང་གི་རེད་བཤད་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ཚང་མ་ཨ་ནི་ཨོ་མེ་ག་3་དང་fish oil གི་ཟུར་ཕོག་རེད། དེའི་ཟུར་ཕོག་འདི་ཁྱེད་རང་ཚོ་མ་ཤེས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་སྨན་དེ་ཤི་མ་ཤི་ཟ་བ་བྱེད་པ་བྱས། ཉི་མ་གཅིག་ཨ་ནི་གྲིབ་ཅིག་ཕོག་ཡོང་དུས་ད་ནི་ད་འདི་རྒྱུན་ལྡན་རང་རེད་བསམ་གི་རེད། ཁོ་གི་ཟུར་ཕོག་ཡིན་པ་ཧ་མ་གོ་ཅིག་སུ་གཅིག་གིས་འདི་གི་ཟུར་ཕོག་རེད་ལབ་གི་མ་རེད། ཁྱེད་རང་ཚོའི་བསམ་བློ་ལ་འཁོར་གི་མ་རེད། འདི་གི་ཟུར་ཕོག་ཡིན་པ། འོ་འདི་འདྲ་སོང་ཙང་བོད་པ་ཚོ་གཉིད་སད་པའི་དུས་ཚོད་རེད། རང་གི་ལག་པ་ལ་ནོར་བུ་གཡུ་ཐོག་ཡོན་ཏན་མགོན་པོ་གིས་གནང་བཞིན་པའི་དཔལ་ལྡན་རྒྱུད་བཞི་གི་གསོ་བ་རིག་པའི་སྨན་དེ་ཚོ་བེད་སྤྱོད་བྱེད། ཨོ་མི་ག་དང་འདྲ་བའི་སྨན་ཟ་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཟ་ན་ཁྱེད་རང་ཚོ་ལ་འགྲིག་འགྲོ་གི་རེད། གཙོ་བོ་ཨོ་མི་ག་དེ་འདྲ་ཟ་དགོས་ཡ་ཡོད་མ་རེད། ཟུར་ནས་མང་པོ་ཅིག་བླུག་དགོས་ཡ་ཡོད་མ་རེད། ཁྱེད་རང་གིས་ཨ་ནི་ཕོ་བ་དེ་དང་དེ་འདྲ་ཡག་པོ་ཞིག་བདག་པོ་བརྒྱབ་པ་ཡིན་ན། ཨོ་མི་ག་དང་པོ་མི་ག་མལ་ཊི་བི་ཊ་མིན་དགོས་ཡ་ཁོ་རང་ཡོད་མ་རེད། རེད་པ། དེ་འདྲ་སོང་ཙང་དེ་ཚོ་སེམས་ལ་བཞག་པའི་ཐོག་ནས་ཨ་ནི་རྣམ་པ་ཚོ་གིས་འདི་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། ཨོ་མི་ག་བཟོ་མཁན་དང་བཟོ་གྲྭ་ཁོ་རང་ཚོ་གིས་ཕ་གི་ནང་ལ་འགྲེལ་བཤད་བྱས་ཡོད་རེད། ཁྱེད་རང་ཚོ་ལ་སྨན་པ་ཚོ་ཡིན་གཅིག་མིན་གཅིག་སྟོན་དགོས་རེད་ད། ཁྱེད་རང་གི་གཟུགས་པོའི་ནང་ལ་ཨོ་མི་ག་གི་ཚད་ཉི་མ་གཅིག་ལ་ཚད་འདི་ནས་འདི་མ་གཏོགས་དགོས་ཀྱི་མ་རེད་ད་ཟེར་གསལ་པོ་སྟོན་ཡོད་རེད། དེ་ཚོ་ཡང་ཤེས་དགོས་ཀྱི་ཡོད་རེད། དེ་གིས་ག་རེ་སྟོན་གྱི་ཡོད་རེད། རྒྱབ་ལོགས་ལ་ཟུར་ཕོག་ཡོད་པ། ད་ག་ནང་བཞིན་ཁོ་རང་ཚོ་གིས་ག་རེ་བཤད་ཡོད་རེད། ཨོ་མི་ག་3་བྱས་པ་ཡིན་ན་ཟུར་ཕོག་ཏོག་ཙམ་ཡོད་རེད་བཤད་ཡོད་རེད། ཟུར་ཕོག་ཏོག་ཙམ་ཡོད་རེད། ཟུར་ཕོག་མང་པོ་ཡོད་རེད་ལབ་ཡིན་ན་ཁོ་ཚོའི་ཚོང་ལམ་འགྲོ་ཡོང་། ཁོ་ཚོའི་ཚོང་རྒྱུག་གི་མ་རེད་པ། མི་སུ་སུ་ཡིན་ནའི་ངའི་ཅ་ལག་དེ་ཡག་ཤོས་ཡིན་ཟེར་གི་མ་གཏོགས་སྡུག་ཤོས་ཡིན་ཟེར་གི་མ་རེད་པ། ང་ཡིན་པ་ཡིན་ནའི་ངའི་བོད་ཀྱི་སྨན་པ་དེ་སྨན་དེ་ཡག་ཤོས་ཡིན་ཟེར་གི་འདུག་འོ་འདི་སོང་ཡག་ཤོས་ཡིན་རེད། བོད་སྨན་དེ་འཛམ་བུ་གླིང་ནང་ལོགས་ནས་ཡིན་ནའི་ཨོ་མི་ག་3་ནང་བཞིན་ང་ཚོ་བོད་པའི་སྨན་པ་གིས་ནི་མིའི་ཚེ་སྲོག་ལ་རྩེད་མོ་རྩེ་ཡག་གི་ཚོང་དེ་རྒྱག་གི་ཡོད་མ་རེད། འོ་འདི་སོང་ཙང་ཨ་ནི་ཁྱེད་རང་ཚོ་ཁོ་རང་ཚོ་གི་འདི་ནང་ལ་ལྟ་དང་། གུ་གུལ་ནང་ལ་སར་ཆི་བྱེད་དང་། ཟུར་ཕོག་ཏོག་ཙམ་ཡོད་རེད་བཤད་ཡོད་རེད། ཟུར་ཕོག་ཏོག་ཙམ་ཡོད་རེད་ཟེར་གི་མ་གཏོགས་ཟུར་ཕོག་མང་པོ་ཡོད་རེད་ལབ་ཡིན་ན་མི་ཚང་མ་འདྲོག་འགྲོ་གི་རེད། ཨོ་མི་ག་གིས་བཟོས་པའི་དམིགས་ཡུལ་དེ་དོན་དག་དེ་འགྲུབ་ཀྱི་མ་རེད་པ། འོ་འདི་སོང་ཙང་ཨོ་མི་ག་ཟ་མཁན་ཡོད་མཁན་ཚོ། ཁྱེད་རང་ཚོ་ཨོ་མི་ག་ལམ་སྟོན་བྱེད་མཁན་ཚོ་མིའི་ཚེ་སྲོག་ལ་ཨ་ནི་ལག་པ་འདི་ལ་རྩེད་མོ་མ་རྩེ། མིའི་ཚེ་སྲོག་ལ་ལག་རྩེད་མ་རྩེ། རེད་པ། སོ་སོ་ལ་དངུལ་ཏོག་ཙམ་བཟོ་ཡག་ཆེད་དུ་མིའི་ཚེ་སྲོག་ལག་རྩེད་རྩེ་ན་ཡག་པོ་ཡོད་མ་རེད། མ་ཟ་ཟེར་གྱི་མེད། ཟ་བ་ཡིན་ནའི་ཟ་སྟངས་ཤེས་པ་དང་། ཟ་ཚུལ་ཤེས་པ་དང་། ག་ཚོད་ཟ་དགོས་ཡོད་མེད་དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཁྱེད་རང་ཚོ་མང་ན་བདུན་ཕྲག་གཅིག་ལ་གསུམ་ལྷག་ཟ་རྒྱུ་ཡོད་མ་རེད། དེ་ཡང་སྨན་པ་མཉམ་དུ་འབྲེལ་བ་བྱས། སྨན་པ་གཅིག་གིས་རྒྱུན་མཐུད་ནས་ཟས་ལབ་ཡིན་ཁྱེད་རང་བདུན་ཕྲག་གཅིག་ལ་གསུམ་ཟ་ན་འགྲིག་གི་རེད། རེད་པ། འོ་དེ་ཁྱེད་ད་ག་ནང་བཞིན་ཁྱེད་རང་གི་སྨན་འདྲ་མི་འདྲ་ཟ་ནས་མང་པོ་ཅིག་ཕྱི་རྒྱལ་གྱི་སྨན་ཟ་མཁན་ཡིན་དུས་སྨན་མང་པོ་ཅིག་མཉམ་དུ་འཛོམས་ན་འདི་གི་རི་ཨེག་ཤན་མང་པོ་ཞིག་ཡོང་གི་རེད། དེང་སང་ན་ཚ་མང་པོ་ཅིག་ཕྱི་རྒྱལ་གྱི་སྨན་འདྲ་མི་འདྲ་ཟ་ཡ་མང་དྲགས་ནས་ན་ཚ་གི་རི་ཨེག་ཤན་བྱུང་ནས་ན་ཚ་ཡོང་བསྡད་པ་མང་པོ་ཞེ་ཅིག་ཡོད་རེད། འདི་ཡང་ཤེས་དགོས་ཀྱི་ཡོད་རེད། འདི་གི་བྱུང་རེད་ཟེར་སུ་གཅིག་གིས་ལབ་གི་མ་རེད། འོ་དེ་འདྲ་སོང་ཙང་ངས་ཁྱེད་རང་ཚོ་ལ་ཤ་ཚ་ཡོད་པ་སོང་ཙང་སྐད་ཆ་གང་ཡིན་པ་དེ་བདེན་པ་བཤད་ཀྱི་ཡོད། ཨ་ནི་བདེན་པའི་གཏམ་ལ་ཆ་འཇོག་བྱས་པ་ཡིན་ན་ཁེ་བཟང་རེད། བདེན་པའི་གཏམ་ལ་ཆ་འཇོག་མ་བྱས་པ་ཡིན་ན་ཁྱེད་རང་ཚོ་གྱོང་རེད། ང་ལ་གང་དགོས་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་སྐུ་གཟུགས་ལ་ཐུགས་ཅག་གནང་རོགས།